བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་25པ། རྩ་བའི་ཤོ་ལོ་ཀ་25པ། ཨ་ནི། ཡིད་དུ་འོང་བའི་ཡུལ་བདེན་པར་མ་གྲུབ་པ། ཡིད་དུ་འོང་བའི་ཡུལ་རང་བཞིན་གྱིས་མ་གྲུབ་པ། འོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་སུ་བརྒྱབ་པ་ཡིན། ཨ་ནི་ད་དེ་ལ་རྩ་ཚིག་ཡིན་ན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་གསུངས་པ་རེད། ཨ་ནི་ད་དེ་ག་རེ་བསྟན་གྱི་ཡོད་པ་རེད་ལབ་ན། ཨ་ནི་ང་ཚོ་སྒང་ལ་སྤྱིར་ན་གཟུང་བ་ཐམས་ཅད་ཤེས་བྱ་ཐམས་ཅད་ཡོད་པ་ཐམས་ཅད་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད། གཟུང་བ་དང་འཛིན་པ་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་རེད། དེ་འདྲ་གསུངས་ཚར་བ་རེད། ཨ་ནི་ད་མ་བྱེ་བྲག་ཏུ་ཨ་ནི་མཛེས་པའི་ཡུལ་རང་བཞིན་གྱིས་མ་གྲུབ་པ་རེད། འོ་དེ་འདྲ་གསུང་གི་ཡོད་པ་རེད། ཨ་ནི་སྐབས་འདི་ལ་མཛེས་པའི་ཡུལ། ཡིད་དུ་འོང་བའི་ཡུལ། འོ་དེ་བདེན་པར་མ་གྲུབ་པ་རེད་ཟེར་དེ་འདྲ་གསུང་གི་ཡོད་པ་རེད། ཨ་ནི་ང་ཚོ་སོ་སོ་སྐྱེ་བོ་ཕལ་བ་རྣམས་ཨ་ནི་ཉོན་མོངས་པ་འདོད་ཆགས་སྐྱེ་སའི་ཡུལ། ཞེན་ཆགས་སྐྱེ་སའི་ཡུལ། འོ་དེ་ཚོ་ང་ཚོ་ག་འདྲས་སུ་བྱས་ནས་སྐྱེ་གི་ཡོད་པ་རེད་ལབ་ན། ཨ་ནི་མཛེས་པ་མཐོང་། ཡིད་དུ་འོང་བ་མཐོང་། འོ་དེ་འདྲ་ཅིག་བྱས་ནས་ཨ་ནི་འདོད་ཆགས་སྐྱེ་གི་ཡོད་པ་རེད། ཡིད་དུ་འོང་བ་ཅིག་མཐོང་། དཔེ་མཛེས་པོ་ཅིག་མཐོང་། ཨ་ནི་རིན་ཐང་ཆེན་པོ་དེ་འདྲ་མཐོང་། འོ་དེ་འདྲ་བྱས་ནས་འདོད་ཆགས་སྐྱེ། འདོད་ཆགས་སྐྱེས་པ་ལ་བརྟེན་ནས་རྣམ་སྨིན་སྐྱེད་བྱེད་ཀྱི་ཨ་ནི་ལས་རྣམ་པ་སྣ་ཚོགས་བསགས་ཀྱི་ཡོད་པ། འོ་དེ་འདྲ་ཅིག་རེད། ཡིན་ཙང་ཨ་ནི་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། ཨ་ནི་ང་ཚོ་ཕར་ལྟ་ཚུལ་ལ་དཔེ་མཛེས་པོ་དང་རིན་ཐང་ཆེན་པོ། འོ་དེ་འདྲའི་སྣང་བ་འགྲོ་བོ། འོ་དེ་འདྲ་ཅིག་མཐོང་ན་ཡང་། དབྱར་གྱི་དུས་ཀྱི་འཇའ་ཚོན་གསུངས་པ་རེད། དབྱར་གྱི་དུས་ཀྱི་འཇའ་ཚོན་ལབ་ན། དབྱར་ཁ་ཆར་པ་བབས་པའི་རྗེས་ལ་ཉི་མ་ཤར་དུས་ཨ་ནི་འཇའ་ཚོན། ཨ་ནི་ཁ་དོག་རྣམ་པ་སྣ་ཚོགས་བཀྲ་བསྡད་ཡོད་པ། ཁ་དོག་སྣ་ལྔ་བཀྲ་བསྡད་ཡོད་པ་དེ་འདྲ་གི་འཇའ་ཚོན། ཨ་ནི་ཡིད་དུ་འོང་བ་མཛེས་པོ་དེ་འདྲ་ཅིག་སྣང་ཡ་ཡོད་རེད། ཡིན་ན་ཡང་འཇའ་ཚོན་དེ་ཟིན་ཐུབ་ཡ་དང་རག་ཐུབ་ཡ། འོ་དེ་འདྲ་ཅིག་ག་གེ་ཡོད་མ་རེད་ཟེར། སྣང་བ་ཙམ་རེད་ཟེར། ཕར་འཇའ་ཚོན་གྱི་ཨ་ནི་འཁྲིས་ལ་བཅར་བ་ཡིན་ན་མི་སྣང་བ་སྐྱེ་འགྲོ་གི་ཡོད་པ། མཐོང་མི་ཐུབ་པ་ཆགས་འགྲོ་གི་ཡོད་པ། འོ་དེ་འདྲ་རེད། ཡིན་ཙང་མཛེས་པ་ལྟ་བུ་ཅིག་སྣང་གི་རེད་དེ། ཡུལ་དེའི་ཁོ་རང་གི་རང་སྟེང་ལ་ཨ་ནི་མཛེས་པའི་ཆ་དེ། ཡིད་དུ་འོང་བའི་ཆ་དེ་ཁྱེད་རང་གི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཡིན་ཙང་ཨ་ནི་ཁོ་རང་གི་རང་སྟེང་ལ་འདི་འདྲ་བའི་ཨ་ནི་མཛེས་པའི་ཆ། ཡིད་དུ་འོང་བའི་ཆ། སྣང་བ་འགྲོ་བའི་ཆ། འོ་འདི་ཚོ་ཨ་ནི་ཁོ་རང་གི་རང་སྟེང་ལ་གྲུབ་ཡོད་མ་རེད། ཨ་ནི་ང་རང་གི་ཨ་ནི་སྣང་བ་ཙམ། ང་རང་གི་སྣང་ཚུལ་ཙམ་དེ་འདྲ་ཅིག་ཡིན་པ་རེད། ཨ་ནི་བསམ་བློ་དེ་འདྲ་བཏང་ནས་ཨ་ནི་ཡུལ་དེ་ལ་ཆགས་ཞེན་མི་བྱེད་པ། ཞེན་ཆགས་མི་བྱེད་པ། འོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་དེ་འདྲ་གསུང་གི་ཡོད་པ་རེད། འོ་རྩ་བའི་ཤོ་ལོ་ཀ་གཅིག་དེ་གི་དོན་དག་མདོར་བསྡུས་པ་ཡིན་ན་དེ་འདྲ་ཅིག་རེད། ཐུགས་རྗེ་ཆེ།